ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནི་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་16་པ། དགའ་བའི་སྡེ་ཚན་འདི་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་16་པ། དགའ་བའི་སྡེ་ཚན། རྒྱལ་བྱེད་ཚལ་དུ་དགེ་ཚུལ་གསུམ་ལའོ། རྣལ་འབྱོར་ཡིན་ལ་བདག་ཉིད་སྦྱོར། རྣལ་འབྱོར་ལ་ཡང་སྦྱོར་བ་བྲལ། དོན་པོར་དགའ་བ་འཛིན་པ་ནི། བདག་ཉིད་རྗེས་སུ་སྦྱོར་ལ་ཆགས། དགའ་བ་ལ་ནི་མ་འགྲོགས་ཤིག། མི་དགའ་བ་ལ་ནམ་ཡང་མིན། དགའ་བ་མ་མཐོང་སྡུག་བསྔལ་ཏེ། མི་དགེ་མཐོང་བ་སྡུག་བསྔལ་ལོ། དེས་ན་དགའ་བར་མི་བྱ་སྟེ། དགའ་བོ་བོར་བ་སྡིག་པ་ཉིད། གང་ཡང་དགའ་བར་མི་འཛིན་པ། དེ་ལ་འགྲོགས་ནི་ཡོད་མ་ཡིན། རྒྱལ་བྱེད་ཚལ་དུའོ། དགའ་བ་རྣམས་ལས་མྱ་ངན་སྐྱེ། དགའ་བ་རྣམས་ལས་འཇིགས་པ་སྐྱེ། དགའ་བ་རྣམས་ནི་སྤང་བྱས་ན། མྱ་ངན་མེད་ཅིང་འཇིགས་པ་མེད། གཅེས་པ་རྣམས་ལས་མྱ་ངན་སྐྱེ། གཅེས་པ་རྣམས་ལས་འཇིགས་པ་སྐྱེ། གཅེས་པ་རྣམས་ནི་སྤང་བྱས་ན། མྱ་ངན་མེད་ཅིང་འཇིགས་པ་མེད། ཆགས་པ་རྣམས་ལས་མྱ་ངན་སྐྱེ། ཆགས་པ་རྣམས་ལས་འཇིགས་པ་སྐྱེ། ཆགས་པ་རྣམས་ནི་སྤང་བྱས་ན། མྱ་ངན་མེད་ཅིང་འཇིགས་པ་མེད། འདོད་པ་རྣམས་ལས་མྱ་ངན་སྐྱེ། འདོད་པ་རྣམས་ལས་འཇིགས་པ་སྐྱེ། འདོད་པ་རྣམས་ནི་སྤང་བྱས་ན། མྱ་ངན་མེད་ཅིང་འཇིགས་པ་མེད། སྲེད་པ་རྣམས་ལས་མྱ་ངན་སྐྱེ། སྲེད་པ་རྣམས་ལས་འཇིགས་པ་སྐྱེ། སྲེད་པ་རྣམས་ནི་སྤང་བྱས་ན། མྱ་ངན་མེད་ཅིང་འཇིགས་པ་ཅི། འོད་མའི་ཚལ་དུའོ། ཚུལ་ཁྲིམས་ལྟ་བ་ཕུན་སུམ་ཚོགས། ཆོས་ལ་གནས་ཤིང་བདེན་པར་སྨྲ། རང་ལ་འོས་པའི་ལས་བྱེད་པ། དེ་ལ་སྐྱེ་བོ་དགའ་བར་བྱེད། རྒྱལ་བྱེད་ཚལ་དུ་ཕྱིར་མི་འོང་ལའོ། བརྗོད་དུ་མེད་ལ་འདུན་པ་སྐྱེ། ཡིད་ཀྱང་གསལ་བ་ཉིད་དུ་འགྱུར། འདོད་ལ་འབྲེལ་བ་ལོག་པའི་སེམས། གྱེན་དུ་རྒྱུ་བ་བྱ་བར་བརྗོད། དྲང་སྲོང་ལྷུང་བར་དགའ་མོའི་བུ་ལའོ། སྐྱེས་བུ་ཡུན་རིང་འཁྱམས་གྱུར་ཏེ། རྒྱང་ནས་བདེ་བར་སླེབས་པ་ལ། གཉེན་དང་བཤེས་དང་སྙིང་གྲོགས་རྣམས། འོངས་པ་མངོན་པར་དགའ་བར་བྱེད། དེ་བཞིན་བསོད་ནམས་བྱེད་པ་ཡང་། འཇིག་རྟེན་འདི་ནས་གཞན་སོང་ན། མཛའ་བོ་སླེབས་ལ་སྙིང་གི་བཞིན། བསོད་ནམས་དག་གིས་བསུ་བར་བྱེད། དགའ་བའི་སྡེ་ཚན་ཏེ་ལེའུ་16་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།